འོ་རེད། འཕྲོད་བསྟེན་གྱི་ཐོག་ནས་ཅིག་ཞུ་ཡ་ཡོད། ད་ང་ཚོ་དེ་སྤྱི་བཏང་ཆོས་འཆད་ཉན་གྱི་སྐབས་སུ་ཆོས་ཞུ་བ་པོ་ཐམས་ཅད་ཀྱིས་དེ་ནས་དབུ་ལ་ཡ་དབུ་ཞྭ་མཆོད་ཡ་དང་ཅིག་ད་དེ་ཚོ་གྲས་དེ་སྤྱི་བཏང་དུས་རྒྱུན་ང་ཚོ་ཆོས་འཆད་ཉན་སྐབས་སུ་མ་གུས་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་སྤྱོད་འཇུག་ནང་ལ་ཡ་གདུགས་དང་འཁར་བ་མཚོན་ཐོགས་དང་། མགོ་བོ་གཡོགས་པ་དག་ལ་སྨད། མགོ་བོ་གཡོགས་ན་ཆོས་མ་བཤད་གསུངས་འདུག་བ། འོ་ཐུགས་སུ་རེད། ཡིན་ན་ཡང་ད་གནམ་གཤིས་གྲང་མོ་བྱས། དེ་ནང་ནས་དེང་སང་ཡང་ཅིག་ད་ཆམ་རིམས་ཅིག་འགྲོ་སྡོད་ཀྱི་ཡོད་པ་ཡིན་དུས་དབུ་གྲང་མོ་ཆགས་ན་དེ་ནས་སྐུ་གཟུགས་ལ་ཡང་སྙུང་གཞི་ཚབས་ཆེན་པོ་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་འདྲ་ཡིན་དུས་དབུ་ཞྭ་མཆོད་རོགས་གནང་ཟེར་ཞུ་ཡ་ཡིན། དབུ་ཞྭ་མཆོད་རོགས་གནང་ཟེར་ཞུ་ཡ་ཡིན། སྐུ་གཟུགས་བདེ་པོ་མེད་མཁན་ཚོས་ཞུ་གི་ཡོད་ད། མ་གཏོགས་ཡང་ཚང་མ་མཆོད་ན་ཡག་པོ་ཡོད་མ། ཚང་མ་མཆོད་ན་ཡག་པོ་ཡོད་མ་རེད། དེ་ནི་ཡང་ང་ཡང་གོན་དགོས་བྱེད་ཀྱི་རེད་པ། དེ་ནི་མི་གིས་ཁྱད་མཚར་པོ་ཟེར་གྱི་འདུག་བ། བཀའ་འགྱུར་ཁྱད་མཚར་ཞུ་གི་འདུག་ཟེར་གྱི་རེད་པ། བཀའ་འགྱུར་འདོན་མཁན་དང་ཞུ་མཁན་ཚང་མ་ཞྭ་མོ་གོན་བསྡད་ཡོད། དེ་ཡིན་ནའི་སྐུ་གཟུགས་ཐང་པོ་མེད་མཁན་ཚོ་སྤྱི་བཏང་ད་ཁ་ཤས་ཡང་རླུང་གི་ན་ཚ་དེ་འདྲ་ཡོད་མཁན་ཡོད་ན་དཀའ་ལས་ཁག་པོ་རེད། ཁ་སང་ང་རང་རླུང་གི་ན་ཚ་ཡོད་མཁན་མི་ཉམས་མྱོང་ཡོད་པ་ཡིན་དུས་ཅིག་མགོ་གྲང་མོ་ཆགས་ན་གཟུགས་པོ་མ་བདེ་བ་ཅིག་ཡོང་བསྡད་ཀྱི་འདུག་འོ་ད་དེ་འདྲ་ལ་བརྟེན་ནས་གནས་སྐབས་ཀྱི་ཐོག་ལ་ཡང་བླང་དོར་ག་འདྲ་དགོས་ཀྱི་འདུག་དེ་གཟིགས་གནང་ན་ཡང་ཅིག་དེ་ཚོ་གཟབ་གཟབ་གནང་ཡ་གལ་ཆེན་པོ་རེད་ཟེར་ཞུ་ཡ་གཅིག་ཡིན། དེ་ནས་གཉིས་པ་དེ་ལ་དེ་རིང་ཤེར་ཕྱིན་མདོ་སྡུད་པ་ཕྱག་དཔེ་ད་སྦྱིན་བདག་ཁོ་རང་གི་དཔེ་ཆ་པར་བཏབ་བྱས་ནས་ཚང་མ་ལ་ཡང་ཆོས་སྦྱིན་ཕུལ་ཡོད་རེད། དེ་ཡང་ང་ཚོ་མཚམས་མཚམས་ཆོས་སྦྱིན་བྱས་བཞག་པ་དེ་དོ་སྣང་ཞེ་དྲག་མི་འདུག་བ། སོ་སོ་ཉོས་བཞག་ན་རྩ་བ་ཆེན་པོ་བརྩི་གི་འདུག་ག་ཚོད་ཁོང་དངུལ་འགྲོ་ཚར་བ། དེ་ཡང་དེ་དཔེ་བདག་པོ་རྒྱག་གི་ཡོད་རེད། ད་ཆོས་སྦྱིན་ཟེར་དུས་ཙམ་པ་ལ་ཡང་ག་ས་ག་ལ་ཡང་གཅིག་གི་ཁུག་དེ་བ་ལ་བཞག་བཞག་ཡ་འདྲ་པོ་དང་ཡང་སྟེགས་དེ་འདྲའི་ནང་ལ་བཞག་བཞག་པ་འདྲ་པོ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་འདྲ་མེད་པ་བྱས་ཁ་སང་གོང་དུ་ཞུས་པ་ལྟར་དུ་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་རྗེས་མཐུན་བསྡུས་གསུམ་གྱི་དོན་དག་ཚང་མ་འདི་ཨ་ནི་ད་ལྟ་མདོ་སྡུད་པའི་ནང་ལ་ཡོད་རེད། དེའི་ལུང་དེ་ད་ཁ་སང་གཅིག་སྐྱོར་བ་རེད། འགྲེལ་བཤད་ཞུ་དགོས་ཡ་གང་ཡང་མི་འདུག་ད་ལྟ་ང་ཚོའི་སྤྱིར་བཏང་ཤེར་ཕྱིན་ནས་སྦྱར་ཡོང་དུས་ཕར་ཕྱིན་ནས་སྦྱར་ཡོང་དུས་དང་པོ་དེ་རྣམ་མཁྱེན། དེ་ནས་ལམ་ཤེས་གཞི་ཤེས་ཟེར་ཡོང་གི་ཡོད་རེད་པ། ད་རྣམ་མཁྱེན་གྱི་ནང་ལོགས་ལ་དེ་ནས་གང་འདི་ཕུང་པོ་ལྔ་དང་སྒྱུ་མ་འདྲ་ཞིང་སྒྱུ་མ་བཞིན་དང་ཕུང་པོ་བཞིན་དུ་མི་བྱེད་པ། སྣ་ཚོགས་འདུ་ཤེས་བྲལ་ཞིང་ཉེ་བར་ཞི་སྤྱོད་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ཡ་གཅིག་ཁ་སང་ཞུས་པ་ཡིན་པ། འོ་དེ་རྣམ་མཁྱེན་གྱི་ཡན་ལག་བཤད་པའི་སྐབས་ལ་རེད། དེ་ནས་ལམ་ཤེས་པའི་གི་ཡན་ལག་བཤད་པའི་སྐབས་སུ་དེའི་གཞུག་གུ་དེ་ལ་གཅིག་ཡོད་པ། གང་ཞིག་གཟུགས་ལ་མི་གནས་ཚོར་བ་མི་གནས་ཤིང་། གང་ཞིག་འདུ་ཤེས་མི་གནས་སེམས་པར་མི་གནས་ཤིང་། རྣམ་ཤེས་གང་མི་གནས་པ་ཆོས་ཉིད་གནས་པ་སྟེ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ཏེ་ལམ་ཤེས་པའི་གི་ཡན་ལག་བཤད་པ་རེད་པ། འོ་ད་དེ་ཤོ་ལོ་ཀ་གཉིས་པོ་དེ་ཐུགས་ལ་ཡོད་དེ་སྐྱོར་གནང་ན་འགྲིག་བསྡད་ཀྱི་ཡོད་རེད། དེ་ནས་དུས་ཚོད་ཁོམ་པ་ཡོད་དེ་འདྲ་ཡོད་པ་ཡིན་ན་མདོ་སྡུད་པ་དེ་ཉི་མ་རེ་ལ་ཚར་རེ་རེ་གསུང་ཐུབ་ན་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ་རེད། ཆ་ཚང་བ་གསུང་མ་ཐུབ་ན་ཡང་ལེའུ་རེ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 ། ཉི་མ་གཅིག་ལ་ལེའུ་གཅིག་བྱས། ཉི་མ་གཉིས་པ་དེ་ལ་ལེའུ་ཡང་དེ་འདྲ་ཞིག་གནང་ན་ཡང་འགྲིག་བསྡད་ཀྱི་ཡོད་རེད། ཁོ་རིམ་པ་བསྟར་ཆགས་བྱས་ནས་རྒྱུན་མ་ཆད་པ་དེ་དེ་འདྲ་ཞིག་གནང་གི་ཡིན་ན། མ་འོངས་པ་ལ་ཅིག་ད་དམིགས་བསལ་གྱི་ང་ཤེར་ཕྱིན་རང་ལ་སློབ་སྦྱོང་བྱས་པ་ཡིན། ཕར་ཕྱིན་ལ་སློབ་སྦྱོང་བྱས་པ་ཡིན་ཟེར་མིན་པ་ཡིན་ན་ཡང་ཅིག་དོན་དག་རྡོག་རྡོག་དེ་འདྲའི་ཅིག་ཐུགས་ལ་ངེས་ཐུབ་ན། ཅིག་ང་ཚོ་འགག་ཅིག་ལ་ཐུག་པའི་སྐབས་དང་རྐྱེན་ཅིག་ལ་ཐུག་པའི་སྐབས་སུ་ལ་ཕན་ཐོགས་ཆེན་པོ་ཡོད་རེད། གསུང་རབ་དགོངས་འགྲེལ་ཟེར་ཡ་དེ་ད་ག་ས་མི་གཅིག་གིས་བསམ་བློ་བཏང་བརྩམས། བྲིས། བསྒྱུར་བྱས་པ་ཞིག་རྩ་བ་ནས་མ་རེད། གསུང་རབ་དགོངས་འགྲེལ་ཟེར་ཡ་དེ་དེ་ནས་ཅིག་བླ་ན་མེད་པའི་གི་རྣམ་མཁྱེན་མངོན་དུ་བྱས་ནས་ཆོས་ཐམས་ཅད་ཀྱི་ཡིན་ལུགས་ཇི་བཞིན་དུ་གནས་སྣང་མ་འདྲེས་པ་གསལ་བར་མཁྱེན། མཁྱེན་ནས་དེ་འདྲ་དེའི་སེམས་ཅན་ཐམས་ཅད་ལ་རྗེས་སུ་བརྩེ་བའི་གི་ཐོག་ནས་མར་གསུངས་བཞག་པ་དེ་འདྲ་ཞིག་རེད་མ་གཏོགས། དེང་སང་གི་ཅིག་གི་དཔེ་ཆ་བསམ་བློ་བཏང་མཁན་དང་དེ་ནས་ཅིག་གི་རྩོམ་པ་པོ་ཐམས་ཅད་ཀྱིས་བསམ་བློ་བཏང་ནས་བྲིས་བཞག་པ་ལྟ་བུ་ཞིག་མིན་པ་ཡིན་དུས་ཁོ་བརྒྱུད་པའི་བྱིན་རླབས་ཡོད་རེད། དོན་གྱི་བརྒྱུད་པ་རེད། ཚིག་གི་བརྒྱུད་པ་མ་རེད། དོན་གྱི་བརྒྱུད་པ་རེད། དོན་ཟེར་བའི་སྐབས་སུ་ཚིག་དང་དོན་གཉིས་ཀྱི་ནང་དེ་དོན་དེ་རེད། དེ་དོན་དེ་ཉམས་ལེན་ལ་གོ་གི་ཡོད་རེད། ཉམས་ལེན་གྱི་བརྒྱུད་པ་ཟེར་ཡ་དེ་ཡང་བྱིན་རླབས་ཡོད་རེད། ནུས་པ་ཡོད་རེད། བསླུ་བ་མེད་པ་རེད། རྡོ་རྗེ་གི་ཚིག་རེད། དེ་ཡོད་རེད། འབྱོར་ཡིད་ཆེས་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་བྱིན་རླབས་ཐོབ་མ་ཐོབ་ཟེར་ཡ་དེ་ཁ་སང་སྔོན་མ་ང་ཚོས་ཞུས་པ་ཡིན་པ། སྤྱིར་བཏང་གི་ཉམས་ལེན་བྱེད་དགོས་ཀྱི་རེད། དེ་ཉམས་ལེན་བྱེད་ཟེར་བའི་སྐབས་སུ་ད་ཡིན་གཅིག་མིན་གཉིས་ཡང་གཅིག་གི་གཡའ་རི་གངས་རི་རྫ་རི་རྣམས་ལ་ཡང་འགྲོ་ནས་སྒོམ་རྒྱག་དགོས་ཡ་དེ་འདྲ་དེ་གང་ཡང་མ་རེད། ཇོ་བོ་བཀའ་གདམས་པའི་ཐམས་ཅད་ཀྱིས་གསུངས་པ་ལྟར་དུ་རེད། ཁོ་ཉི་མ་རེ་རེ་བཞིན་དུ་སོ་སོ་གི་གཅིག་གི་ཐུན་ཚོད་ཀྱི་ནང་ལོགས་ལ་ཡ་གང་ཐོས་པ་གང་གོ་བ་གང་བསླབ་པ་དེ་སེམས་རྒྱུད་ལ་སྦྱར་ན་དེ་ནི་ཉམས་ལེན་ད་ག་རང་རེད་ཟེར་ནས་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་གཅིག་ད་ལྟ་མདོ་སྡུད་པ་དེ་གཅིག་གི་རབ་བྱུང་ན་ཉིན་ལྟར་རེ་བཞིན་ཞལ་འདོན་གནང་ཡ། དེ་ལས་དུས་ཚོད་ མ་ཁོམ་པ་ཡོད་ན་ལེའུ་རེ་རེ་གནང་ཡག་དེ་ནས་མཐའ་མ་དེ་ལ་ཡང་དེ་གོང་དུ་ཞུས་པའི་གི་རྣམ་བཤད་ཀྱི་ཡན་ལག་དེ་དང་། དེ་ནས་ལམ་ཤེས་ཀྱི་ཡན་ལག་གཉིས་ལས་བཤད་པའི་གི་ཤོ་ལོ་ཀ་གཉིས་པོ་དེ་ཐུགས་ལ་བཟུང་ནས་དེ་ཡང་ནས་ཡང་དུ་སྐྱོར་གནང་གི་ཡིན་ན་ཏན་ཏན་གྱི་བྱིན་རླབས་ཡོང་གི་རེད། བརྒྱུད་པའི་བྱིན་རླབས་ཡོད་རེད་ལ། ཐུགས་རྗེ་གི་བྱིན་རླབས་ཡོད་རེད། བྱིན་རླབས་ཟེར་བའི་སྐབས་སུ་ག་རེ་ཟེར་གྱི་ཡོད་ཟེར་ན་ཅིག་མ་འདྲ་བ་ཆགས་འོང་ཡང་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ཅིག་གི་ནང་ནས་ཡང་གོ་བ་ཅིག་སླེབས་ཀྱི་ཡོད་རེད། རེད་འདུག་བ་བསམ་བསམ་ཞིག་ད་ང་ཚོ་དེ་དགོས་ཀྱི་ཡོད་རེད་བ། ང་ཚོ་ག་དུས་ཡིན་ན་དཔེ་ཆ་ཀློག་དཔེ་ཆ་ཀློག་ད་དཔེ་ཆ་ནང་ལ་དེ་འདྲ་གསུངས་ཤག་སྤྱི་དོན་ནང་ལ་དེ་འདྲ་ཞིག་འདུག་མཐའ་དཔྱོད་ནང་ལ་དེ་འདྲ་ཞིག་འདུག་དཀའ་གནད་ནང་ལ་དེ་འདྲ་ཞིག་འདུག་ཨ་ནི་འགྲེལ་པ་ནང་ལ་དེ་འདྲ་ཞིག་འདུག་ཟེར་བའི་ང་ཚོ་ཕན་གྱི་ཡོད་མ་རེད། ད་གང་ཐོས་པ་གང་ཤེས་པ་དེ་སེམས་ནང་ལ་ཡང་ཚོར་བ་ཞིག་དགོས་ཀྱི་ཡོད་རེད། མྱོང་བ་ཞིག་ཐོན་དགོས་ཀྱི་ཡོད་རེད། དེ་མྱོང་བ་དེ་ཐོན་ཐུབ་པ་ཡིན་ན་དེ་ལ་ཡང་ངས་ཁ་སང་སྔོན་མ་ཞུས་པ་ཡིན། གསོན་རྟགས་ཟེར་གྱི་རེད། མི་གསོན་པོ་ཡོད་པའི་སྐབས་སུ་ད་སློབ་སྦྱོང་བྱེད་ཉམས་ལེན་བྱེད་པ་དེ་ལ་ཨོ་བྱིན་རླབས་འདུག་ནུས་པ་འདུག་ཟེར་ཡ་དེ་ཁོ་མྱོང་བ་མངོན་སུམ་ཅིག་སྐྱེ་ཡོང་དུས་ཙམ་པ་ལ་རྟོགས་པ་མངོན་སུམ་སྐྱེ་ཡོང་དུས་ད་དེ་ལས་ལྷག་པ་ཅིག་དགོས་ཀྱི་མི་འདུག་ག་ད། དེ་མ་གཏོགས་ད་མ་འོངས་པ་ཤི་ཚར་བའི་སྐབས་ལ་ཡང་དེ་ནི་སྐྱེ་བ་ཕྱི་མ་ལ་ཅིག་ཡོང་གི་རེད་མ་རེད་ཟེར་དེ་ཚོ་དེ་ཐག་རིང་པོའི་སྐད་ཆ་རེད། དེ་འདྲ་ཡིན་དུས་ཤི་རྟགས་གལ་ཆེན་པོ་མ་རེད། གསོན་རྟགས་གལ་ཆེན་པོ་རེད། གསོན་རྟགས་ཡོང་ཡག་ལ་ཨ་ནི་ཉི་མ་རེ་རེ་བཞིན་དུ་ད་ལྟ་སྤྱན་རས་གཟིགས་ཀྱི་མདོ་ནང་ལ་ད་གིན་སྤྱན་རས་གཟིགས་ཀྱི་མདོ། བྱམས་པའི་མདོ། འཇམ་པའི་དབྱངས་ཀྱི་མདོ་གསུམ་འདུག་བ། དེ་ནང་ནས་སྤྱན་རས་གཟིགས་ཀྱི་མདོ་ནང་ལ་གསུངས་འདུག་བ། སྤྱན་རས་གཟིགས་ལ་གསོལ་བ་བཏབ་ནས། དེ་ནས་ག་རེ་སོ་སོ་རྒྱུད་ལ་ཐོབ་དགོས་ཀྱི་ཡོད་རེད་ཟེར་ཡོང་དུས་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་ཀྱི་རེད། དེ་ཙམ་མ་ཡིན་པར་བག་ཡོད་པའི་རྣལ་འབྱོར་ཐོབ་དགོས་ཀྱི་རེད། སེམས་ཅན་ཐམས་ཅད་ལ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ་ལ་སོགས་པའི་གི་ཡོན་ཏན་ཐམས་ཅད་དེ་ང་ཚོ་སེམས་རྒྱུད་ལ་ཡང་ཐོབ་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཡིན་པར་དུས་དང་རྣམ་པ་ཀུན་ཏུ་འགྲོ་འདུག་གི་སྤྱོད་ལམ་གྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་ཐམས་ཅད་མཁྱེན་པའི་གི་བློ་ཉེ་བར་བཞག་ནས། ཐམས་ཅད་མཁྱེན་པའི་བློ་ཟེར་དུས་ངས་ཁ་སང་མང་པོ་ཞུས་པ་ཡིན་པ། ཐམས་ཅད་མཁྱེན་པའི་བློ་ཟེར་ཡ་དེ་བདག་མེད་པའི་གི་བློ་དེ་ཡང་ཐམས་ཅད་མཁྱེན་པའི་བློ་ཆགས་ཀྱི་ཡོད་རེད། རེད་འདུག་ག་མི་རྟག་པ་རེད་བསམ་པའི་མི་རྟག་པའི་འདུ་ཤེས་སྐྱེས་ན་ཡང་དེ་ཐམས་ཅད་མཁྱེན་པའི་གི་བློ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐམས་ཅད་མཁྱེན་པའི་གི་བློ་དང་མ་བྲལ་བ་ཞིག་གི་ཐོག་ནས་ཉམས་ལེན་བྱེད་ཡ་དེ་ཡང་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ་པའི་གི་ད་འབྲས་བུ་རེད། ད་དེ་རེད་མ་གཏོགས་གཞན་ལྷག་པར་དུ་ང་རང་ཚོ་ད་སྤྱན་རས་གཟིགས་མ་ཎི་འདོན། སྤྱན་རས་གཟིགས་སྒོམ་བཟླས་འདོན། སྤྱན་རས་གཟིགས་སྐུ་བཞེངས། སྐུ་དེ་འདྲ་བྱེད་མཁན་མང་པོ་ཡོད་རེད། བག་ཆགས་བཟང་པོ་ཡོད་རེད། དགེ་བའི་བག་ཆགས་བཟང་པོ་ཡོད་རེད་དེ། ཡིན་ན་ཡང་རྒྱ་ཆེ་ས་ཅིག་དང་གཏིང་ཟབ་ས་ཅིག་ལ་ང་ཚོ་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། བདག་དང་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་དེ། དེ་ནི་ད་ཇོ་བོ་བཀའ་གདམས་པ་ཐམས་ཅད་ཀྱི་ཐུགས་དམ་གྱི་མཐིལ་འདྲ་པོ་དེ་དེའི་ཆགས་བསྡད་ཡོད་རེད། དེ་བསམ་བློ་བཏང་མཁན་ཕལ་ཆེར་དཀོན་པོ་རེད། སྤྱན་རས་གཟིགས་འདོན་མཁན་མང་པོ་རེད་དེ། བྱང་ཆུབ་སེམས་ཟེར་ན་ག་རེ་རེད་ཟེར་ན། གཅིག་གིས་ཞེ་དྲག་གཅིག་གིས་ཤེས་རྒྱུ་མེད་དེ་ནས། མཛུབ་གུ་བཙུགས་ས་ཞེ་དྲག་མེད་དེ་ནས་ཆགས་བསྡད་མཁན་མང་པོ་ཡོད་རེད། ད་དེ་མ་ཡིན་པ་བྱས། ང་ཚོ་གནད་འགག་ཆེ་ས་དེ་ལ་ཡང་ལག་པ་འཇུས་བྱས། གནད་འགག་ཆེ་ས་དེ་ལ་ང་ཚོས་ལག་པ་འཆང་བྱས། དེ་གནད་འགག་ཆེན་པོ་ཡིན་པ། དེ་ཕན་ཐོགས་ཆེན་པོ་ཡིན་པ། ཚེ་འདི་དང་ཕྱི་མ་བར་དོ་ཀུན་ལ་ཡང་ཕན་ཐོགས་ཆེན་པོ་རེད་བསམ་པའི་གི་དེ་ནས་ཅིག་གི་འདུ་ཤེས། དེ་འདྲ་གི་ཅིག་གི་བློ་ཉེ་བར་བཞག་ནས། དེ་ནས་སྤྱན་རས་གཟིགས་སྒོམ་བཟླས་བྱས། མ་ཎི་འབྲུ་དྲུག་འདོན། ད་མ་ཎི་འབྲུ་དྲུག་གི་བཤད་པ་དེ་ཚོ་མང་པོ་རེད། དེ་ཚོ་འདོན་བྱས། དེ་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ་ན། དེ་ནས་སྤྱན་རས་གཟིགས་ཀྱི་ཐུགས་རྗེ་ང་རང་ཚོ་ལ་འཇུག་ནས། སེམས་ཀྱི་རྒྱུད་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་རེད། དེ་མ་གཏོགས་ད་བཀའ་གདམས་པས་གསུང་བ་ནང་བཞིན་རེད། བླ་མ་གོང་མ་ཚོ་གིས་སྤྱན་རས་གཟིགས་ཟེར་ཡ་ཅིག་སྐུ་མདོག་དཀར་པོ་ཅིག་པོ་ཏ་ལ་ལ་ཕྱག་བཞི། འགུལ་སྐྱོད་རྩ་ནས་རྒྱག་ཡ་མེད་མཁན་ཅིག་ཙེ་རེ་ལྟ་དེ་ག་དེ་མ་རེད། སྤྱན་རས་གཟིགས་དེ་མ་རེད་གསུངས་རེད་ད། རེད་འདུག་ག་ང་ཚོ་དེ་རེད་བསམ་བསྡད་ཀྱི་འདུག་ག་འོ་དེ་མ་རེད། སྤྱན་རས་གཟིགས་ངོ་མ་དེ་ག་རེ་ཟེར་ན། ཁྱེད་རང་གི་སེམས་ལ་ཡོད་པའི་གི་བྱང་ཆུབ་ཀྱི་སེམས་ཟེར་དེ་རེད། སྤྱན་རས་གཟིགས་ངོ་མ་དེ་དེ་རེད་པ། དེ་ང་ཚོ་སྤྱན་རས་གཟིགས་ཀྱི་ད་སྤྱིར་བཏང་སྤྱན་རས་གཟིགས་དེ་ག་རེ་ཟེར། ནང་གི་ཉམས་རྟོགས་བྱང་ཆུབ་ཀྱི་སེམས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ། དེ་ནི་ཕྱི་རོལ་ལ་ཡང་ལྷ་ཡི་རྣམ་པ་ལ་འཆར་བ་རེད་བ། ལྷ་ཡི་རྣམ་པ་ལ་འཆར་ཡོད། སྤྱིར་བཏང་རྒྱུད་ཀྱི་སྐབས་སུ་ལ་ཡང་ད་རྣམ་དག་དྲན་པའི་སྐབས་སུ་ལ། ལྷ་ཡི་རྣམ་དག་དྲན་པ་བཤད་པའི་སྐབས་སུ་ལ་དེ་རྒྱ་ཆེན་པོ་ཡོང་གི་ཡོད་རེད། ད་གཙོ་བོ་དེ་རེད་བ། ང་ཚོ་དེ་ལྷ་ཡི་རྣམ་པ་ཤར་དགོས་ཡ་དེ་ནང་གི་གཅིག་གི་མཁྱེན་པ། ཤེས་རབ། ད་ག་ནང་བཞིན་གྱི་བྱམས་སྙིང་རྗེ་རྟོགས་པའི་གི་ད་ཅིག་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་དེ་ཚོ་བྲིས་ཏེ། ད་ནི་ཕྱི་ཡི་རྣམ་པ་ལ་ཡང་ཕར་ཤར་ཡོང་གི་ཡོད་རེད་བ། འོ་དེ་ནས་ཡིན་དུས་སྣང་ཆ་ལྷ་རུ་ཤར་ན་བསྐྱེད་རིམ་མཐར་ཕྱིན་པ་ཡིན་ཟེར་ཡ་དེ་སྔགས་ཀྱི་སྐབས་ནས་བཤད་ཡ་དེ་དེ་རེད། སྣང་ཆ་ལྷ་རུ་ཤར་མ་ཐུབ་ན་དེ་ནི་བསྐྱེད་རིམ་གྱི་བརྟན་པ་ཐོབ་མ་ཐུབ་པ་རེད། བསྐྱེད་རིམ་མཐར་ཕྱིན་ཡ་དེ་ཕར་བཞག་བསྐྱེད་རིམ་ལ་བརྟན་པ་ཐོབ་ཡོད་མ་རེད། བསྐྱེད་རིམ་ལ་དང་པོ་བརྟན་པ་ཐོབ། དེ་ནི་བརྟན་པ་མཐར་ཕྱིན་དགོས་ཡོད། དེ་འདྲ་ཡིན་ཡང་ལ་དེ་ནི་སྣང་གྲགས་རིག་གསུམ་ལྷ་ལ་སྐུ་གསུང་ཐུགས་གསུམ་ལ་ཡང་ཕྱིར་ཤེས་པ་ཅིག་དགོས་ཀྱི་རེད་ཟེར་གྱི་འདུག་བ། འོ་དེའི་རྒྱུ་མཚན་བཤད་ཡ་ལ་ང་ཚོ་དང་པོ་ནང་དོན་གྱི་ཐོག་ལ་བསམ་བློ་བཏང་བྱས་ནས། བྱམས་པ་ཟེར་ཡ་དེ་ག་རེ་རེད། སྙིང་རྗེ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་འདུག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲ་ཅིག་རེད་ཤག་ཀུན་རྫོབ་བྱང་སེམས་དེ་ག་པར་གོ་གི་འདུག་དོན་དམ་བྱང་སེམས་ཟེར་ཡ་དེ་ག་འདྲ་ཅིག་རེད་འདུག་ཟེར་ནས་སློབ་སྦྱོང་བྱས། ཉམས་ལེན་བྱས། དེ་འདྲ་ཟེར་བྱེད་ཀྱི་ཡིན་ན། དེ་ནི་སྤྱན་རས་གཟིགས་སྐུ་ཡི་ཕྱག་སྟོང་སྤྱན་སྟོང་ཡིན་ན་འདྲ་འདུག་ འགྲོ་དོན་ཕྱག་བཞེས་པ་ཡིན་ན་འདྲ་འདུག་མཇལ་ཡོང་དུས་ཙམ་པ་ལ་དེ་ནི་དད་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྐྱེ་ཐུབ་ཀྱི་རེད། དེ་འདྲ་ཅིག་གི་ནང་དོན་ཟབ་པ་དང་རྒྱ་ཆེ་བ་གི་ཐོག་ལ་ཡང་བློ་དེ་བཞག་མ་ཐུབ་ན། དེ་གི་དོན་ལ་འཇུག་མ་ཐུབ་ན། དེ་ཡི་དོན་ལ་ཉེ་བར་གཞོལ་མ་ཐུབ་ན། དེ་གི་དོན་ཡིད་ལ་འཆར་མ་ཐུབ་ན། ཨ་ནི་སྤྱན་རས་གཟིགས་ཟེར་ཡ་དེ་ང་ཚོ་ཚོང་ཁང་ནང་ལ་ཡ་ད་ཅིག་གི་སྤྱན་རས་གཟིགས་སྐུ་བླུག་གི་ཡོད་རེད་བ། དེ་ནས་འདི་ཞལ་རས་ཡག་པོ་འདུག་འདི་ཞལ་རས་མི་འདུག་འདི་ཤངས་ཀྱོག་ཀྱོག་རེད་ཤག་འདི་ཞལ་ཀྱོག་ཀྱོག་རེད་འདུག་ཟེར། དེ་ནས་ཅིག་ད་རྙོག་དྲ་མང་པོ་འདུག་ག་ཡོད་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་སྤྱན་རས་གཟིགས་སྐུ་ཐང་ཅིག་བླུས་པ་ཡིན་ན་ཡང་གོང་ཆེ་དྲགས་ཤག་ཟེར། ཆུང་དྲགས་ཤག་ཟེར། ད་དེ་ནས་མང་པོ་ཅིག་ཡོང་འདུག་གི་འདུག་དེ་འདྲའི་གི་མགོ་རྙོག་ཚ་པོ་མ་ཡོང་བའི་དོན་དག་ལ། དེ་ནས་སྤྱན་རས་གཟིགས་ཀྱི་ནང་གི་ཅིག་གི་ཉམས་རྟོགས་ཀྱི་སྤྱན་རས་གཟིགས་དེ་སེམས་རྒྱུད་ལ་ཡག་པོ་ཤེས་ཐུབ་ན། དེ་ནས་ཕྱི་ཡི་སྤྱན་རས་གཟིགས་ཀྱི་ཞལ་ཐང་ཡིན་ན་རེད། སྐུ་དེ་ཚོ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་པའི་གནས་སྟངས་ཤིག་ལ་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་སྤྱན་རས་གཟིགས་ཀྱི་ཅིག་གི་ཡ་གི་མཆོད་ཁྲི་ལ་བཞག་སྟེགས་ལ་ཡར་བཞག་ད་དེ་ལ་ཡང་འདུག་སེ་མཇལ་བའི་སྐབས་སུ། འོ་འདི་འདྲ་དེ་ཏན་ཏན་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་རྣམ་པ་རེད་བསམ་པའི་བསམ་བློ་ཞིག་བཏང་། ད་དེའི་དོན་དག་དེ་ང་ཚོ་ག་རེ་རྟོགས་དགོས་ཀྱི་འདུག་ཟེར་ན། དེ་ནི་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོ་དུས་རྒྱུན་བྱང་ཆུབ་སེམས་ནི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡིས། གོང་ནས་གོང་དུ་འཕེལ་བར་ཤོག་ཟེར། འོ། དེ་གསུང་གི་ཡོད་རེད་བ། འོ་བྱང་ཆུབ་དེ་སྤྱོད་འཇུག་དེ་བྱང་ཆུབ་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ། སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་གསུམ། དེ་ནས་མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་ལེའུ་གསུམ། མཇུག་བསྔོ་བའི་ལེའུ་ཟེར་ནས་སྤྱོད་འཇུག་དེ་ཆ་ཚང་དེ་དེའི་ནང་ལ་བསྡུས་ནས་བཤད་ཀྱི་ཡོད་རེད། ད་དེ་བསམ་བློ་ཡག་པོ་ཞིག་བཏང་ནས། འོ་ད་སྤྱན་རས་གཟིགས་ཟེར་ཡ་དེ་དེ་འདྲ་ཞིག་རེད་འདུག་སྤྱན་ཟེར་བའི་སྐབས་སུ་ང་ཚོ་མིག་ལ་ཞེ་ས་ཞུ་ས་སྤྱན་ཟེར་གྱི་ཡོད་རེད་བ། དེ་ག་རེ་ལ་གོ་གི་ཡོད་རེད་ཟེར་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡང་སྤྱན་ཟེར་གྱི་འདུག་རས་ཟེར་ཡ་དེ་དུས་ལས་ནམ་ཡང་མི་ཡོལ་བ། དགྲ་གཉེན་བར་མ་ཟེར་དབྱེ་བ་མེད་པ། ནམ་མཁའི་མཁའ་ཁྱབ་པའི་སེམས་ཅན་ཐམས་ཅད་ལ་ཡང་བུ་གཅིག་པའི་མ་ལྟ་བུ་བརྩེ་བ་གིས་དུས་དང་རྣམ་པ་ཀུན་ཏུ་ཐུགས་རས་ཆུང་དང་ཡ་ཡོ་སོགས་མ་སོང་བ་གཟིགས་ཀྱི་ཡོད་པ་ཡིན་དུས། རས་ཟེར་ཡ་དེ་དུས་ལས་ཡོལ་བ་མེད་པ། གཟིགས་ཟེར་བའི་སྐབས་སུ་ན་ད་བསམ་རྒྱུ་དྲན་རྒྱུ་དེ་ཚོ་དེ་སེམས་ཅན་གྱི་དོན་ཁོ་ན་མ་གཏོགས་གཞན་གྱི་དོན། གཞན་གཅེས་འཛིན་གྱི་བློ་མ་གཏོགས་བདག་གཅེས་འཛིན་གྱི་བློ་དེ་རྩ་བ་ནས་མེད་པ་ཡིན་དུས་གཟིགས་ཟེར། འོ་ད་དེ་བྱས་ཡོང་དུས་ངའི་སེམས་ལ་ཡང་བྱམས་པ་སྐྱེ་དགོས་ཀྱི་འདུག་སྙིང་རྗེ་སྐྱེ་དགོས་ཀྱི་འདུག་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་། ད་དེ་ཡི་ལྡོག་ཕྱོགས་དེ་ག་རེ་ཟེར་ན། མི་འདོད་པའི་ཕྱོགས་དེ་ཞེ་སྡང་། ཁོང་ཁྲོ། ཕྲག་དོག་ལ་སོགས་པ་བདག་གཅེས་འཛིན་གྱི་བློ་ལ་བརྟེན་ནས་ཕྱིན་ཅི་ལོག་པའི་ཀུན་རྟོག་མང་པོ་ཅིག་སྐྱེ་བསྡད་ཀྱི་ཡོད་པ་དེ་ཉམས་ལེན་བྱེད་པ་ལ་དང་པོ་བར་དུ་གཅོད། ཉམས་ལེན་དངོས་གཞི་ལ་ཡང་བར་དུ་གཅོད། ཉམས་ལེན་མཐར་ཕྱིན་པ་ལ་ཡང་དེའི་བར་དུ་གཅོད་ཀྱི་འདུག་ཐོག་མཐའ་བར་གསུམ་ལ་ཡང་བར་དུ་གཅོད་ཡོང་གི་བློ་ཕྱིན་ཅི་ལོག་པ་ལས་སུ་མ་རུང་བ་དེ་ཟད་དགོས་ཀྱི་འདུག་སྤང་དགོས་ཀྱི་འདུག་ད་དེ་རིང་ནས་བཟུང་སྟེ་ངས་མ་ཎི་འབྲུ་དྲུག་འདོན། སྤྱན་རས་གཟིགས་ལ་གསོལ་བ་བཏབ། སྤྱན་རས་གཟིགས་ཡིད་ལ་དྲན་ན། ད་དེ་གི་དགེ་མཚན་དེ་ག་རེ་དགོས་ཀྱི་འདུག་ཟེར་ན། ངས་བྱམས་པ་གི་བློ་རྒྱུད་ལ་སྐྱེས། སྙིང་རྗེ་གི་བློ་རྒྱུད་ལ་སྐྱེས། བྱང་ཆུབ་ཀྱི་སེམས་བློ་རྒྱུད་ལ་སྐྱེས་ནས། དེ་ནས་དགྲ་གཉེན་བར་མ་ཟེར་ཡ་གི་དབྱེ་བ་རྩ་བ་ནས་མེད་པ་བྱས་ནས། བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་ན་ལ་ངས་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་གི་བློ་སྐྱེས་ན། སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་རེད། ད་དེ་རེད། སྤྱན་རས་གཟིགས་ཀྱི་མདོ་གི་ནང་གི་ལུང་དེ། དེ་ང་རང་ཚོ་མ་ཎི་འདོན་མཁན་ཚོ་གིས་བསམ་བློ་བཏང་དགོས་ཀྱི་འདུག་འོ་འདུག་སེ་རེད། དེ་ད་ཞུ་དགོས་ཡ་དེ་གཙོ་བོ་དེ་དེ་ནས་འཕྲོས་པ་རེད། ད་གི་དེ་མདོ་སྡུད་པའི་ཕྱག་དཔེ། འོ་འདུག་སེ་རེད། མདོ་སྡུད་པའི་ཕྱག་དཔེ་དེ་འདུག་སེ་ཡང་ནས་ཡང་དུ་ཀློག་གནང་ན་ཕན་ཐོགས་ཆེན་པོ་ཡོད་རེད། བླ་མ་གོང་མ་ཚོ་གིས་ཡང་ད་ཐུགས་དམ་དེ་རང་གནང་བསྡད་ཀྱི་ཡོད་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་འབྲིང་བསྡུས་གསུམ་དོན་དེ་དེ་ནང་ལ་མ་ཚང་བ་རྩ་ནས་མེད་པ་རེད། ད་ནི་ཚིག་གི་ཐོག་ནས་ཡིན་ན་ཡང་ཚིག་སྙན་པོ་རེད། ཧ་ཅང་གི་བློ་ལ་ཟིན་པ་ཡིན་ན་ཟིན་བདེ་པོ་རེད། ཁོ་ཤོག་བུ་ག་གྲངས་ཅིག་ཉར་བ་ཁོ་ཚིགས་བཅད་རྐྱང་རྐྱང་ཡིན་པ་ཡིན་དུས་གོ་བདེ་པོ་ཞེ་དྲག་ཡོད་རེད། དེ་ནི་དེ་ཞལ་འདོན་སྐྱོར་ནས་བསམ་བློ་བཏང་ནས་ཚིག་རེ་རེ་བཞིན་དུ་ལ་བསམ་བློ་བཏང་མ་ཐུབ་ན་ཡང་དོན་དེ་ད་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད། བྲག་ཆ་ལྟ་བུ་རེད། སྣང་ཙམ་མ་གཏོགས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་པའི་གི་དགོངས་པ་བཞེས། རྐྱེན་ཅིག་འཕྲད་ད་ཡིན་ན་ཡང་དེ་གི་དགོངས་པ་བཞེས། རྐྱེན་འཕྲད་ན་མ་འཕྲད་ལ་རག་མ་ལས་པ་དུས་དང་རྣམ་པ་ཀུན་ཏུ་དེ་རང་གི་ཐོག་ལ་དགོངས་པ་བཞེས་ཀྱི་ཡིན་ན། དེ་ནི་དེ་བཞིན་གཤེགས་པའི་གི་ད་བྱིན་རླབས་དེ་ནང་ལ་འཇུག་གི་རེད། སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་གི་ཡོད་རེད། འཇམ་པའི་དབྱངས་ཀྱི་བྱིན་རླབས་འཇུག་གི་ཡོད་རེད། དེ་ཡིན་ཙང་ང་ཚོ་ཆོས་སྒྲུབ་ན་སྒྲུབ་སྟངས་ཤེས་དགོས་ཀྱི་རེད་ཟེར་ཡ་དེ་གནད་འགག་དེ་རེད། དེ་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་། དེ་མ་གཏོགས་ད་དུས་ཚོད་རིང་པོ་ཞེ་པོ་ཅིག་བཅད། ལོ་ཟླ་བ་ཞག་མང་པོ་ཅིག་ལ་ཡ་གཅིག་ཉམས་ལེན་བྱས་ཡིན་ཟེར་ཡ་ཅིག་གྲུབ་འབྲས་ནི་ཞེ་དྲག་ཐོན་ཡ་མེད། ད་ནི་གང་འཚམ་ཅིག་ལ་ཡ་ལྟ་བ་ལོག་ཡ་ཉེན་ཁ་འདུག་བ། ད་ནི་སྤྱན་རས་གཟིགས་ལ་ཐུགས་རྗེ་མི་འདུག་འཇམ་པའི་དབྱངས་ལ་ཐུགས་རྗེ་མི་འདུག་ངས་གསོལ་བ་བཏབ་པ་ཡིན། གཅིག་བྱས་པ་ཡིན། གཉིས་བྱས་པ་ཡིན་ཟེར་དེ་སོ་སོ་གི་ནོར་བ་དང་ཆོས་སྒྲུབ་སྟངས་མ་ཤེས་པ་དེ་ཧ་མ་གོ་བ་བྱས། དེ་ནི་ཡུལ་དམ་པ་རྣམས་ལ་ཡང་སྐུར་འདེབས་ལོག་པར་ལྟ་བ་ལ་སོགས་པའི་དེ་འདྲ་གི་ལས་ཚབས་པོ་ཆེ་བསགས་ཡག་གི་ཉེན་ཁ་ཡོད་རེད། ད་དེ་ཚོ་འདྲ་དེ་ང་ཚོས་སོ་སོའི་བསམ་བློ་ཞིབ་འདང་རྒྱབ་བྱས་ནས་ཐག་བཅད་ཡག་གི་ལས་ཀ་རེད་མ་གཏོགས། ཡིན་ནི་མ་བླ་མ་གཅིག་དང་དགེ་བའི་བཤེས་གཉེན་གཅིག་གིས་གཅིག་ཅིག་རེད་ད། དེ་ལ་ཉེན་ཁ་ཡོད་རེད་ད། དེ་ལ་ཉེས་པ་ཡོད་རེད་ད་ཟེར་ནས་བཤད་བསྡད་པའི་གི་ང་ཚོ་ལག་བསྟར་ཡག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ང་རང་ཚོས་སློབ་སྦྱོང་བྱེད་མཁན་སོ་སོ་རེད། ཉམས་ལེན་བྱེད་མཁན་སོ་སོ་རེད། སྐྱོན་དང་ཡོན་ཏན་ག་རེ་འདུག་སོ་སོ་གི་རྣམ་དཔྱོད་ཀྱི་ཤེས་རབ། གི་འདུག་སེ་ལེགས་ཉེས་དབྱེ་བ་ཕྱེ་ཤེས་ཡག་གི་ཤེས་རབ་དེ་སོ་སོ་ལ་དགོས་ཀྱི་ཡོད་རེད། ག་དུས་ཡིན་ན་ཡང་མི་གཅིག་གིས་གཅིག་ལབ་ཀྱི་འདུག་ཕ་ནས་གཅིག་གསུང་གི་འདུག་ཡ་ནས་གཅིག་གསུང་གི་འདུག་ཟེར་ཁོ་ན་ལ་ཡང་དེ་གཅིག་པུ་ལ་ཡང་བློས་བཀལ་ནས་ཉམས་ལེན་བྱེད་དགོས་ན་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སོ་སོ་གིས་ཡང་བསམ་བློ་བཏང་བྱས་ནས་ཉམས་ལེན་གྱི་ཐོག་ལ་ཕར་ག་ཚོད་འགྲོ་ཐུབ་པ་ཡིན་ན། དེ་ནས་ཕན་ཐོགས་དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡང་གྲུབ་འབྲས་ཡག་པོ་ཐོན་གྱི་རེད། གྲུབ་འབྲས་ཐོན་ཡང་ཐོན་གྱི་རེད། ཐོན་ངེས་པ་རེད། དེ་ལ་ཡང་ཐེ་ཚོམ་ཡོད་མ་རེད། དེ་སོ་སོས་བསམ་བློ་མ་བཏང་ཉམས་ལེན་མ་བྱེད་ལག་ལེན་ལ་བཀལ་མ་ཐུབ་ན། དེ་ནི་ཕྱག་དཔེ་རྩ་བ་ཆེན་པོ་རེད། སྐུ་རྩ་བ་ཆེན་པོ་རེད། ཉམས་ལེན་རྩ་བ་ཆེན་པོ་རེད་ཟེར་ག་ཚོད་བཤད་བསྡད་པ་ཡིན་ན། བཀའ་འགྱུར་རྩ་བ་ཆེན་པོ་རེད་ཟེར་བཤད་བསྡད་པ་ཡིན་ན་ཕན་གྱི་ཡོད་མ་རེད། བཀའ་འགྱུར་པོ་ཏི་99་དེ་ཡ་གི་བཞག་དེའི་ནང་ལོགས་ལ་ཉལ་བསྡད་པ་ཡིན་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད། སོ་སོ་ལ་བྱིན་རླབས་འཇུག་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ད་བྱིན་རླབས་འཇུག་མ་འཇུག་ཟེར་ཡ་དེ་ཉམས་ལེན་བྱས་མ་བྱས་ལ་རག་ལས་ཀྱི་རེད། ཉམས་ལེན་བྱས་མ་བྱས་ཟེར་ཡ་དེ་རྐྱེན་ལ་རག་མ་ལས་པ་ཅིག་དགོས་ཀྱི་ཡོད་རེད། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ན་རབ་རེད། དེ་ལྟར་མ་བྱུང་ན་ཡང་ཉམས་ལེན་ལ་བརྟན་པོ་མ་ཐོབ་ཀྱི་བར་དུ་ངས་ད་ནི་ཅིག་སྒོ་གསུམ་གྱི་ཐ་མལ་པ་ལ་བཞག་གི་མེད། ཉམས་ལེན་འདི་གི་ནང་ལ་ཡང་འགྲོ་གང་ཐུབ་ཅི་ཐུབ། གང་ཐུབ་ཅི་ལྕོགས། གང་ནུས་ཅི་ནུས་ཅིག་དེ་ང་རང་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་དམ་བཅའ་བྱས། དེ་ནས་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ཡིན་ན་རྐྱེན་ཅིག་འཕྲད་ཡོང་དུས། དཔེར་ན་ཕར་ཟེར་ནས་ཁོང་ཁྲོ་ལངས་མཁན་གྱི་ཅིག་རྐྱེན་འདྲ་བོ་ཅིག་དང་། ཅིག་མིག་ལོག་ལྟ་ཡ་ཡིན་ན་རེད། ཚིག་ངན་པ་བཤད་ཡ་ཡིན་ན་རེད། འོ་དེ་འདྲའི་བསམ་པ་འགྱུར་བ་ངན་པ་བྱེད་མཁན་ཞིག་ཡོད་པ་ཡིན་ན་ཡང་། འོ་ད་འདི་ངས་བྱང་ཆུབ་སྒྲུབ་པ་དང་ཐར་པ་སྒྲུབ་པའི་གི་རྐྱེན་བཟང་པོ་ཅིག་ཡིན་པ་བསམ་པའི་བསམ་བློ་བཏང་བྱས་ནས། འོ་དེ་འདྲའི་སྐབས་སུ་ད་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། འདི་ལ་ཡང་ངེད་ཀྱི་ཉམས་ལེན་འདི་སྤུངས་མ་ཐུབ་ན། དེ་ནས་ཆོས་ཁ་ཕོ་ཆེན་པོ་དེ་གིས་གང་ཡང་ཕན་མ་སོང་། བླ་མ་མང་པོ་བསྟེན་ཟེར་ཕན་མ་སོང་། འོ་གདམས་ངག་མང་པོ་ཞུས་ཡིན་ཟེར་ན་ཕན་མ་སོང་། ད་འདི་འདྲ་ཅིག་གི་སྐབས་ལ་ཡང་གནད་འགག་སྤུངས་ས་དེ་འདི་ལ་ཐུག་ཤག་ད་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས། དུས་ཁོ་རྐྱེན་དེ་སོ་སོ་ལམ་དུ་ཁྱེར་ཐུབ་ན། དེ་ནས་གོམ་པ་ཐེངས་གཅིག་གོམ་གཉིས་གོམ་གསུམ་གོམ་ག་ལེ་ག་ལེ་ལ་ཕྱིན་ཅི་ལོག་པའི་གི་གོམ་པ་དེ་མར་སྲབ་ཏུ་སྲབ་ཏུ་ཉུང་དུ་ཉུང་དུ་འགྲོ། ཡང་དག་པའི་གི་གོམ་པ་དེ་ཡང་ཇེ་མཐོ་ཇེ་མཐོ་ལ་འགྲོ་ཡོང་དུས། དེ་ནས་དེ་ལ་དེ་ནས་རང་གིས་རང་སྐྱོབ་ཐུབ་ཡོད་རེད། ད་མ་འོངས་པ་ལ་སོ་སོས་སྐྱོབ་དགོས་ཀྱི་རེད་མ་གཏོགས་གཞན་སུས་སྐྱོབ་ཀྱི་མ་རེད་བ། བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ཐབས་སྟོན་གྱི། ཐར་པ་རང་ལ་རག་ལས་ཟེར་བ། རང་ལ་རག་ལས་ཟེར་ཏེ་སོ་སོས་བྱེད་དགོས་ཡོད་རེད། སོ་སོས་སྐྱོབ་དགོས་ཡོད་རེད། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པར་ཤེས་པ་ལ། བདག་ཉིད་བདག་གི་དཔང་པོ་ཡིན་ཟེར་ནས་གསུངས་པ་ནང་ལྟར་གྱི་ད་སོ་སོ་རེད། དེ་བྱེད་ཡ་ལ་དང་པོ་སློབ་སྦྱོང་བྱེད། ཉམས་ལེན་བྱེད། ད་དེ་ཚོ་འདྲ་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་ཆོས་པ་ཟེར་མཁན་དེ་ལ་ཏོག་ཙམ་ཅིག་སྐྱོན་ཅིག་ཡོད་རེད། ག་རེ་ཟེར་ན་ཆོས་པ་ཡིན་ཟེར་ལབ་པ་ཡིན་ན་ཡང་ཕྲག་དོག་ནི་སླེབས་བསྡད་ཀྱི་འདུག་བ། ཕྲག་དོག་ཡོང་གི་རེད། དཔེར་ན་མཚམས་པ་འདྲ་བོ་ཡིན་ན་མཚམས་པ་ཕན་ཚུན་ལ་གཅིག་གིས་གཅིག་ལ་ཕྲག་དོག་མང་པོ་འདུག་བ། དེ་ཡོད་རེད། དེ་ནས་ཅིག་ད་སུ་ཡིན་ན་ཡང་དཔེ་ཆ་བ་ཡིན་ན་ཡང་ཅིག་ང་ལས་ཁོ་དཔེ་ཆ་ཏོག་ཙམ་མཁས་པ་རེད་ཟེར་ན་ཡང་ཕྲག་དོག་ཏོག་ཙམ་མ་སླེབས་ཟེར་ན་ཡང་ད་བིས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 ་ཟེར་སླེབས་ཡོད་ད། འོ་དེ་འདྲ་རེད་དོ། དེ་ནས་ད་བིས་བིས་རེད་ད། ད་ཡང་དེ་འདྲ་ཞིག་མ་ཞུ་ན་ཡང་ཐུགས་ཕམ་འགྲོ་བསམ་སོང་། འོ་འདུག་སེ་རེད། འདུག་སེ་ཡོང་གི་ཡོད་རེད་ད། འོ་དེ་ནས་ཅིག་གི་མཚམས་པ་ཡིན་ན་དེ་རེད། ལོ་གསུམ་ཕྱོགས་གསུམ་ཡིན་ན་འདྲ། ལོ་དྲུག་ཚུགས་བཞུགས་ཀྱི་ཡོད་ན་འདྲ། ཕར་དེ་ལ་ཡང་ལོ་དྲུག་བསྡད་ཀྱི་འདུག་ཟེར་ན་ཡང་ང་ལོ་བདུན་བསྡད་དགོས་མེད་འགྲོ་བསམ་ས་འདྲ་བ་ཡོང་གི་རེད་བ། དེ་རེད་བ། དེ་ནས་ཕར་དེ་ལ་སྦྱིན་བདག་དྲུག་འདུག་ཟེར་ན་ང་ལ་སྦྱིན་བདག་བདུན་བཙལ་དགོས་མེད་འགྲོ་བསམ་ས་འདྲ་བོ་ད་ཅིག་ཡོང་གི་ཡོད་པ་རེད། འོ་དེ་འདྲ་ཟེར་ན་ཅིག་ཡོང་དེ་ལ་མེད་ཟེར་ན་ཡང་ཏན་ཏན་ཡོང་གི་རེད། དེ་ཡིན་ན་དེ་ལ་སྐྱོན་ཡོད་མ་རེད། སེམས་ཀྱི་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ཀྱིས་སྨོད་མི་མཛད་ཟེར་རེད། དེ་ལ་བྱས་པ་ཡིན་ན་ཡང་སོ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 ་གི་དེ་ལ་ཡང་འགྱུར་བ་དང་ག་ཚོད་ཡིན་ན་འདི་བྱེད་ཀྱི་ཡིན་ན་ཡག་པོ་འདུག་བ། འོ་དེ་ངས་གཙོ་བོ་དེ་ང་ཚོ་འཇིག་རྟེན་པ་ལ་ཟེར་གྱི་ཡོད་རེད་འདུག་བ། ཅིག་དེ་ཚོ་ཡིན་ན་ང་ཚོ་གཅིག་བྱས་ད་བགྲོ་གླེང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཅིག་ད་དུས་རྣམ་པ་ཀུན་ཏུ་གང་ལྟར་སེམས་དེ་རྣམ་གཡེང་གི་དབང་དུ་མ་འགྲོ་བ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་རེད། ང་ཚོ་སྐྱོན་ཆེ་ཤོས་དེ་རྣམ་གཡེང་རེད། ག་དུས་ཡིན་ན་ཡེངས་འགྲོ་གི་འདུག་བ། ཁ་ཏོན་ཅིག་འདོན་པ་ཡིན་ན་ཡེངས་འགྲོ་གི་འདུག་ཐུན་ཅིག་བཏང་པ་ཡིན་ན་ཡང་སེམས་ཡེངས་འགྲོ་གི་འདུག་དེ་ནས་ཁ་ཤས་ད་བདུན་ཕྲག་གཉིས་ཙམ་གསུམ་ཙམ་དེ་འདྲ་དུ་མཚམས་བསྡད་ཀྱི་ཡིན་ཟེར་ཏེ་ག་ག་བ་ཡིན་ན་ཅིག་ད་ཕེབས་ཀྱི་ཡོད་རེད། དེ་ཡིན་ན་ཡང་སྐུ་གཟུགས་དེ་ཡར་མཚམས་ན་བཞུགས་པ་རེད་མ་གཏོགས་སེམས་པ་དེ་གྲོང་ཁྱེར་ནང་ལ་འདུག་སེ་སྐོར་རྒྱབ་འགྲོ་བསྡད་མཁན་མང་པོ་ཡོད་རེད་ད། རེད་འདུག་བ། སང་ཉིན་མཚམས་གྲོལ་ཡིན་པའི་སྐབས་སུ་ལ་ལས་ཀ་ཚང་མ་གྲ་སྒྲིག་ཚར་བ་ཡིན་རེད་མང་པོ་ཡོད་རེད། འོ་དེ་འདྲ་ཞིག་ཡ་གི་ལ་ལས་ཀ་གྲ་སྒྲིག་བྱེད་ག་ཕེབས་མཁན་བཟོ་འདྲ་ཞིག་འདུག་བ། འོ་དེ་འདྲའི་སྐྱོན་ཡོང་གི་ཡོད་རེད། ད་དེ་ཚོ་ང་ཚོས་ཚང་མ་གིས་བསམ་བློ་བཏང་ནས་གཅིག་གི་སྐྱོན་དང་ནོར་འཁྲུལ་དེ་ཡོ་བསྲང་བྱེད་ཡ་དེ། ད་སོ་སོ་ནས་ངེས་པའི་དེ་འདྲ་ཡིན་དུས་ཆོས་ཟབ་མོ་གདམས་ངག་ཟབ་མོ་བརྒྱུད་པ་ཟབ་མོ་རེད་ཟེར་བའི་ཕན་གྱི་མི་འདུག་ད་ཟབ་དང་མ་ཟབ་ཟེར་ཡ་དེ་ཉམས་ལེན་བྱས་ནས་ཟབ་པོ་རེད་ཤག་བསམ་པའི་གི་མྱོང་བ་ཐོན་དགོས་ཀྱི་ཡོད་རེད། དེ་མ་གཏོགས་དཔེ་ཆ་ཁོ་རང་ཟབ་ཡ་གང་ཡོད་མ་རེད། སྣག་ཚ་ནི་སྣག་ཚ་རེད། ཤོག་གུ་ནི་ཤོག་གུ་རེད། ཡི་གེ་ནི་ཡི་གེ་རེད། ཟབ་ཡ་གང་མི་འདུག་ག་ད་ཟབ་མ་ཟབ་ཟེར་ཡ་དེ་གི་ནང་དོན་དེ་སེམས་ལ་བཞག་ཡོང་དུས་ཕྱིན་ཅི་ལོག་པའི་ཀུན་རྟོག་དེ་ཚོ་དེ་མར་དམའ་རུ་དམའ་རུ་འགྲོ། བྱམས་དང་སྙིང་རྗེ་དད་པ་མོས་གུས་བདག་མེད་པ་རྟོགས་པའི་ཤེས་རབ་དེ་ཚོ་དེ་ཡར་ཇེ་མཐོ་ཇེ་མཐོ་ལ་ཡར་འགྲོ་ཡོང་ནས་གཅིག་གི་བློ་རྒྱུད་ལས་སུ་རུང་བ་ཅིག་ཆགས་པ་ཡིན་ན། འོ་ཆོས་དེ་ཟབ་པོ་ཡོད་པའི་རྟགས་རེད། རེད་འདུག་ག་ཟབ་པོ་ཟེར་དེ་ཉམས་མྱོང་གི་ཐོག་ནས་འགྲོ་གི་ཡོད་མ་གཏོགས་དཔེ་ཆ་ནང་ལ་ཟབ་མ་ཟབ་སྐད་ཆ་མ་རེད། ཉམས་སུ་མྱོང་ན། ད་ནི་དེ་གི་བྱེད་ལས་དེ་སོ་སོ་གི་རྒྱུད་ཐོག་ལ་ཡང་སྤུངས་ཐུབ། འོ་དེ་ནི་རྒྱུད་ལ་ཡ་རྒྱུད་འདུལ་ཐུབ་ན་ཆོས་དེ་ཟབ་པོ་ཡོད་པའི་རྟགས་རེད། ག་ཚོད་ཅིག་ཉམས་ལེན་བྱས། ག་ཚོད་ཅིག་སློབ་སྦྱོང་བྱས་ན་ཡང་སེམས་དེ་བདག་འཛིན་དེ་གྱོང་ཧྲིག་གེ་བསྡད་བསྡད་པ་ཡིན་ན་ཆོས་དེ་མ་ཟབ་པའི་རྟགས་རེད། དེ་འདྲ་ཡིན་དུས་ཟབ་མ་ཟབ་ཟེར་ཡ་དེ་དཔེ་ཆ་ཁོ་རང་གི་ངོ་ཐོག་ལ་ཟབ་མ་ཟབ་དང་གདམས་ངག་ཁོ་རང་གི་ངོ་ཐོག་ལ་ཟབ་མ་ཟབ་སྐད་ཆ་མ་ཡིན་པ། གདམས་ངག་དེ་ཉམས་སུ་ལེན་ཡོང་དུས་དེ་གི་བྱེད་ལས་དེ་རྒྱུད་ལ་ཡང་སྨིན་མ་སྨིན་ལ་བལྟས་ནས་ཟབ་མ་ཟབ་འགྲོ་གི་འདུག་ད་དཔེ་ཆ་གོ་བ་དེ་རང་རེད། ཉམས་ལེན་གྱི་རིམ་པ་དེ་རེད། དེ་ལྟར་ཐུགས་ལ་བཞག་པར་ཞུ་ཞུ་ཡིན། བཀའ་དྲིན་ཆེ། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ།